རྣམ་པ་ཚོ་གི་དེ་མཁྱེན་ཡ་ཆེད་དུ་ཞུས་པ་ཡིན་ན། ངས་ཆིག་སྒྲིལ་འདི་ད་གལ་ཆེ་ཤོས་དང་པོ་སྒང་ནས་འགོ་བཙུགས་དགོས་རེད་བསམ་གྱི་འདུག་རེད་བ། ཁ་སང་ངེད་ཀྱི་གསལ་བསྒྲགས་ནང་ལ་ཞུས་པ་ཡིན། ང་ཕྱོགས་ཁག་གཅིག་དང་ཤོག་ཁག་གཅིག་གི་ཨ་ནི་སྲིད་སྐྱོང་འོས་མི་དང་སྲིད་སྐྱོང་དགོས་མཁོ་རག་པ་ཡིན་ན་རྩ་ནས་བྱེད་ཀྱི་མེད། ཆོལ་ཁ་གསུམ་གཅིག་ཏུ་བསྒྲིགས་ནས་རེད་བ། མཉམ་དུ་ཁྲིད་ཐུབ་པ་ཡིན་ང་རང་ཕྱོགས་ནས་གང་ཐུབ་ཐུབ་ཞིག་འབད་བརྩོན་བྱེད་ཀྱི་ཡིན། རྣམ་པ་ཚོ་གི་དེ་མཁྱེན་ཡ་ཆེད་དུ་ཞུས་པ་ཡིན་ན། ངས་ཆིག་སྒྲིལ་འདི་ད་གལ་ཆེ་ཤོས་དང་པོ་སྒང་ནས་འགོ་བཙུགས་དགོས་རེད་བསམ་གྱི་འདུག་རེད་བ། སྒང་ལ་བསྡད་མཁན་ཚོས་ཀྱི་འགན་ཡག་པོ་ཞིག་འཁྱེར་རོགས་བྱས་པ་ཡིན་ན་མི་མང་རང་བཞིན་གྱི་ཞི་འཇགས་ཡོང་གི་རེད་བསམ་ནས་ཐབས་ཤེས་བྱས་པ་ཡིན། སྤྱི་ཚོགས་དུམ་བུ་འགྲོ་ཡ་གི་ལས་ཀ་དེ་བཀའ་ཤག་གི་ངོས་ནས་བྱེད་ཀྱི་མེད། བཀའ་ཤག་ཡར་སླེབས་པ་དང་ཁྲིམས་ཞིབ་ཁང་མཇལ་བ་ཡིན། གྲོས་ཚོགས་ཚོགས་ཐུབ་ཡོད་མ་རེད། གཞན་པ་གྲོས་ཚོགས་ལ་བཅར་ཡ་ཡིན། སྐབས་དེ་དུས་རང་དབང་ཅན་གྱི་སྡེ་ཚན་ཚང་མ་ལ་བཅར་བ་ཡིན། བཀའ་ཤག་གི་བསམ་བློ་འདི་ཡིན། གཞུང་ཁོངས་མ་ཡིན་པའི་གི་སྒྲིག་འཛུགས་ཚོ་བས་ཕེབས་དགོས་ཡ་ཚོ་ཕེབས་པ་རེད། ང་ཚོ་སྐད་ཆ་བཤད་ཅིག་ར་ག་རེ་ཡིན་པ་ཡིན་ནའི་ད་ལྟའི་གནས་སྟངས་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་དྲན་ག་དེ་ནང་པ་སངས་རྒྱས་པ་ཅིག་ཡིན་པའི་ཆ་ནས། རྒྱུ་དང་རྐྱེན་མང་པོ་ཅིག་ལ་བརྟེན་ནས་ཡོང་གི་ཡོད་པ་དེ་ངོས་འཛིན་བྱེད་དགོས་རེད་མ་གཏོགས་ཅིག་གི་རྒྱུ་གཅིག་གཅིག་པོ་ལ་བརྟེན་ནས་ཡོང་བ་དེ་མིན་པ་དེ་རང་བཞིན་གྱིས་ཁྱབ་པ་རེད། དེ་ཡིན་དུས་རྒྱུ་དང་རྐྱེན་སྣ་ཚོགས་ག་རེ་འཕྲད་ཀྱི་ཡོད་པ་ཡིན་ནའི་རྒྱུ་དང་རྐྱེན་སྣ་ཚོགས་སོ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 ་ལ་མཛུབ་གུ་བཙུགས་ནས། དང་པོ་གནས་ཚུལ་ཅིག་ཡོང་གི་ཡོད་ན་སོ་སོ་ལ་མཛུབ་གུ་བཙུགས་ནས་འདིའི་གནས་ཚུལ་དེ་ཡོང་ཡག་གི་རྐྱེན་དེ་ང་ཆགས་ཀྱི་འདུག་མི་འདུག་བས། འདི་བསམ་བློ་བཏང་ཐུབ་པ་ཡིན་ན། ང་ཚོ་མ་འོངས་པ་དཀའ་ངལ་རང་བཞིན་གྱིས་ཉུང་བར་འགྲོ་ཡ་རེད། འདི་བསམ་བློ་བཏང་མ་ཐུབ་པ་ཡིན་ན་ཕར་རྐྱང་རྐྱང་མཛུབ་གུ་བཙུགས་བྱས་སོ་སོ་ནོར་འཁྲུལ་འགྲོ་གི་ཡོད་པ་དེ་མ་ལྟ་བ་བྱས། ཕར་ཕྱོགས་དེ་འགྲིག་གི་མེད་པ་རྐྱང་རྐྱང་བཤད་བསྡད་པ་ཡིན་ན་ཡོང་ཡ་ཡོད་མ་རེད། རང་རྒྱལ་གཞན་ཕམ་གྱི་བསམ་བློ་དེ་སླེབས་ཡོང་བ་རང་བཞིན་གྱིས། ཨ་ནི་ང་ཚོ་མཐུན་ལམ་ཡོང་ཡ་ཡོད་མ་རེད། དེ་ནི་བོད་ནང་ཡོད་མཁན་བོད་མི་ཚོ་གིས་རེ་བ་རྒྱག་ཡ་ཡོད་མ་རེད། བོད་མིའི་སྒྲིག་འཛུགས་གནས་མི་གནས་ཟེར་ཡ་དེ་ད་མི་མང་གི་ཡིད་ཆེས་ཡོད་མེད་ཀྱི་གནས་སྟངས་འོག་ནས་ཨ་ནི་ད་ཁོ་དགོས་པ་ཡོད་མེད་ཟེར་ཡ་གི་གནས་སྟངས་དེ་ཆགས་ཡོང་གི་འདུག་བཅའ་ཁྲིམས་ཀྱི་དོན་བཅའ་ཁྲིམས་ཀྱི་དངོས་གནས་ནང་ལོགས་ལ་ཡང་བཙན་པོའི་རྒྱལ་རབས་ནས་བྱས་ནས་ད་ལྟ་བར་དུ། དགའ་ལྡན་ཕོ་བྲང་པའི་གཞུང་ནས་རྒྱལ་བ་རིན་པོ་ཆེ་གི་སྲིད་དབང་སྐུ་རྩིས་སྤྲོད་གནང་བ་ནས་གནང་བ་བར་དུ་གནས་སྟངས་ཚང་མ་མར་འགྲེལ་བཤད་བརྒྱབ་བྱས། ད་ལྟ་ང་ཚོ་རྡ་རམ་ས་ལ་ལ་ཡོད་པའི་གི་བོད་མིའི་སྒྲིག་འཛུགས་འདི། ང་ཚོ་ཁྲིམས་མཐུན་གྱི་གཞུང་ཅིག་ཡིན་ལབ་ནས་ད་ལྟ་བར་དུ་ང་ཚོ་སྤོབས་པ་ཆེ་ལབ་བསྡད་ཀྱི་ཡོད་རེད་བ། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་རྒྱལ་སྤྱིའི་ནང་ལོགས་ལ་རྒྱབ་སྐྱོར་རག་ཡ་འདི་རག་བསྡད་ཀྱི་ཡོད་རེད་བ། ད་འདི་ཁོ་རང་གི་རྨང་གཞི་ཁོ་རང་མེད་པ་ཆགས་པ་ཡིན་ན་དེ་ནི་གཞུང་མང་སོ་སོ་སོ་མགོ་ལ་ཐལ་བ་ཞུགས་བྱས་བསྡད་རེད་ད། དེ་འདྲ་ཅིག་ང་ཚོ་བྱེད་ཀྱི་ཡིན་པ་མེད་པ་འདི་ང་ཚོ་མགོ་ལ་བསྡད་མཁན་ཚང་མ་ལ་བསམ་བཏང་དགོས་པ་རེད། ང་ཚོ་འཛིན་སྐྱོང་བཀའ་ཤག་གི་ངོས་ནས་ག་ཚོད་ཐུབ་ཐུབ། སྤྱི་པའི་གི་རྩ་དོན་དེ་ནི་མ་གཅིག་ནང་སྲིད་ལས་ཁུངས་ཀྱི་ཡིན་ནའི་ཤེས་རིག་ཡིན་པ་ཡིན་ནའི་མར་རོགས་པ་བྱེད་གར་འགྲོ་དུས་ཙམ་པ་ལ་ཁྱོད་ཆོལ་ཁ་ག་ནས་ཡིན། ཨ་མདོ་ཡིན་པས། དབུས་གཙང་ཡིན་པས། མདོ་སྟོད་ཡིན་པས་ཟེར་ནས་སྐད་ཆ་དྲི་གར་འགྲོ་མཁན་སུ་གཅིག་ཡོད་མ་རེད། ཁེ་ཕན་བགོ་སྤྲོད་བྱེད་ཡ་ཚོ་ཚང་མ་ལོ་སྤྱི་སྙོམས་ཀྱི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། མང་ཚོགས་ནང་ལ་ས་ཆ་རེ་ཟུང་རེ་ཟུང་ལ་ཡ་ག་ནས་བརྒྱུད་ནས་ཡོང་གི་ཡོད་ན་དེ་ཡི་གནས་ཚུལ་དེ་ཡོང་གི་འདུག་མ་གཏོགས་ཅིག་གིས་ད་རྒྱ་གར་རྒྱལ་ཡོངས་སྐོར་ར་བརྒྱབ་ཚར་བ་ཡིན། སུ་གཅིག་གིས་སྡུག་ག་ལབ་མཁན་མི་འདུག་མི་མང་དགའ་པོ་བྱེད་ཀྱི་འདུག་ག་རེ་ཟེར་ན་བོད་མིའི་སྒྲིག་འཛུགས་དང་མི་མང་གི་བར་འབྲེལ་བ་དམ་ཟབ་བཏང་ཡ་དེ་འཛིན་སྐྱོང་ལ་འགན་ཡོད་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་ལངས་ཕྱོགས་ཡིན་པ་ཡིན་ན་འདི་འགན་སྲུང་བྱེད་ཡ་གི་འགན་དེ་གྲོས་ཚོགས་ལ་དང་པོ་ཡོད་རེད། ག་རེ་ཟེར་ན་གྲོས་ཚོགས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་རེད། དེ་ནས་འཛིན་སྐྱོང་ལ་འགན་ཡོད་རེད། ད་འདིའི་འགན་འཁྱེར་དུས་ཙམ་པ་འགྲིག་གི་མི་འདུག་ཟེར་ན་ག་རེ་ལབ་དགོས་རེད་ད། སྣང་བ་མ་འགྲོ་སྐད་ཆ་རེད། རྒྱུ་མཚན་མི་ལྡན་པའི་སྐད་ཆ་རེད། དེ་ཚོ་ང་ཚོ་དུས་ནམ་ཡང་འཁྱེར་གི་མ་རེད། འོ་ད་སྐད་མཐོ་པོ་བརྒྱབ་ནས་བཤད་ན་འདྲ་འདུག་ཀྱོག་ཀྱོག་བྱས་ནས་བཤད་པ་ཡིན་ནའི་འདྲ་འདུག་དེ་འཁྱེར་གི་མ་རེད། ད་དུས་ནམ་ཡང་འཁྱེར་གི་མ་རེད། དེ་སུ་མོ་སུ་འདྲ་ཅིག་ཡིན་པ་ཡིན་ན་འཁྱེར་གི་མ་རེད། ཁ་སང་ངེད་ཀྱི་གསལ་བསྒྲགས་ནང་ལ་ཞུས་པ་ཡིན། ང་ཕྱོགས་ཁག་གཅིག་དང་ཤོག་ཁག་གཅིག་གི་ཨ་ནི་སྲིད་སྐྱོང་འོས་མི་དང་སྲིད་སྐྱོང་དགོས་མཁོ་རག་པ་ཡིན་ན་རྩ་ནས་བྱེད་ཀྱི་མེད། ཆོལ་ཁ་གསུམ་གཅིག་ཏུ་བསྒྲིགས་ནས་རེད་བ། མཉམ་དུ་ཁྲིད་ཐུབ་པ་ཡིན་ང་རང་ཕྱོགས་ནས་གང་ཐུབ་ཐུབ་ཞིག་འབད་བརྩོན་བྱེད་ཀྱི་ཡིན། ང་སུ་ཤོག་ཁག་ཡིན་ང་ཧ་གོ་མེད། མི་ཚོ་མི་ཚོགས་འདུ་ཡོང་མཁན་ཚོ་ངའི་ཤོག་ཁག་རེད་ཟེར་ལབ་ཀྱི་ཡོད་ན་ནི་དགོངས་དག་ཨ་ནི་ཕལ་ཆེར་ཀར་ན་ཊ་ཀ་གཅིག་པོ་མ་གཏོགས་གཅིག་གི་གཞན་པ་ཚང་མ་ངའི་ཤོག་ཁག་ཡིན་གྱི་རེད་བ། ག་རེ་ཟེར་ན་ཚང་མ་ལ་གཞན་ས་གནས་གཞན་པ་ཚང་མ་ལ་མི་ཚང་མ་ཡོང་བསྡད་ཀྱི་འདུག་བ། དེ་འདྲའི་ངས་ལྟ་གི་མེད་ད། འོས་བསྡུ་བྱས་པའི་སྐབས་ལ་འོས་བསྡུ་བྱས་པ་རེད། སྤྱི་བཏང་གི་མང་གཙོའི་ལམ་ལུགས་ཟེར་ཡ་དེ་ཁོ་དུམ་བུ་འགྲོ་ཡ་གི་ཁོ་སྲིད་ཇུས་དེ་ག་ཟེར་ལམ་ལུགས་ཅིག་རེད། ག་རེ་ཟེར་ན་སྲིད་སྐྱོང་མི་གཅིག་མ་གཏོགས་བདམས་ཡ་ཡོད་མ་རེད་བ། ཨ་ནི་མི་འོས་མི་གཉིས་ཡོད་ནའི་རེད། གསུམ་ཡོད་ནའི་རེད། མི་གཅིག་ལ་མ་གཏོགས་ནི་འོས་འཕེན་ཡ་ཡོད་མ་རེད། ད་བསམ་བློ་བཏང་སྟངས་ངོ་མ་དེ་ག་རེ་བཏང་དགོས་ཀྱི་ཡོད་རེད་ཟེར་ན། མི་རེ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 ་ལ་འོས་བླུག་ཡ་དེ་སོ་སོ་སོ་གི་རང་དབང་རེད། མི་རེ་རེ་གི་རང་དབང་རེད། དེ་དམངས་གཙོའི་ནང་ལོགས་ལ་གལ་ཆེ་ཤོས་འདི་རེད། མི་གཞན་པ་གཅིག་གིས་བཀའ་བཏང་ནས་བྱེད་ཡ་དེ་མ་རེད། ཚོགས་པ་གཅིག་གིས་ཐག་གཅོད་ཡ་མ་རེད། འོས་འཕེན་ཡ་ཟེར་ཡ་དེ་རང་དབང་དེ། མི་སོ་སོ་སོ་གི་སུ་ལ་འདོད་པ་ཡོད་ནས་མི་དེ་སོ་སོའི་གི་མི་དེ་གི་མཁན་ཅིག་སྒྲུབ་ས་རེད་བསམ་ཡ་ཅིག་ལ་སོ་སོའི་གི་རེ་བ་བཅོལ་ནས་སོ་སོའི་གི་འོས་འཕེན་ཡ་རེད་མ་གཏོགས་ཅིག་གི་གཞན་པ་འདི་ལ་སྡུག་རུས་མེད་ཚད་ལབ་བྱས་སྤྱི་ཚོགས་ནང་ལོགས་ལ་ཡ་དམའ་འབེབས་བྱེད་ཡ་དང་ད་དེ་ཁུངས་རྩ་བ་ཉིད་ནས་མེད་པ། གཞི་རྩ་ཁོ་རང་རྩ་བ་ཉིད་ནས་མེད་པ་བྱས་བསྡད་པ་ཡིན་ན་ང་ཚོ་དམངས་གཙོའི་གི་གནས་ཚད་དེ་ག་བ་སླེབས་ཀྱི་རེད། ད་ལྟ་ཨ་མི་རི་ཀ་ནང་ལོགས་ཨ་མི་རི་ཀ་དམངས་གཙོ་ཚད་ལྡན་ཡག་ཤོས་མ་རེད་ད། ཐག་ཆོད་རེད་ལབ་ཀྱི་ཡོད། ཁ་ཤས་ཀྱིས་འདི་ལབ་ཀྱི་འདུག་དཔེར་ན་འོས་བསྡུ་སྔོན་མ་འདིའི་སྐབས་ལ་ངས་སྤྱི་ཚོགས་དུམ་བུ་མ་འགྲོ་ཡག་གི་ཆེད་དུ། 2021་གི་འོས་བསྡུ་ནང་ལོགས་ལ་ཡང་ང་མི་གཉིས་ཡར་ལངས་བྱས་བགྲོ་གླེང་བྱས་ཏེ་རྩ་བ་ཉིད་ནས་བྱེད་ཀྱི་མེད་ད། འདི་བྱས་པ་ཡིན་ན་ཨ་མི་རི་ཀའི་ལུགས་སྲོལ་དེ་ཆགས་འགྲོ་གི་འདུག་ཨ་ནི་གཅིག་བཤད་ཀྱི་རེད། ཕར་གཅིག་བཤད་ཀྱི་རེད། ཚུར་གཅིག་བཤད་ཀྱི་རེད། ཨ་ནི་སྐྱག་རྫུན་བཤད་ཡ་འགོ་ཚུགས་པ་ཡིན་ན་ནི་ང་ནི་སྐྱག་རྫུན་འཁྱེར་ཐུབ་ཀྱི་མེད། ཁར་ཁ་ཐུག་ལབ་ཀྱི་རེད། འདི་ལབ་པ་ཡིན་ན་ནི་ཡང་ཕར་ཕྱོགས་དེ་གི་རྒྱབ་སྐྱོར་བྱེད་མཁན་ཚོ་ལ་ཕོག་འགྲོ་གི་འདུག་རང་བཞིན་གྱི་སྤྱི་ཚོགས་དུམ་བུ་འགྲོ་གི་འདུག་ཨ། ཊའུན་ཧོལ་མི་གཅིག་སྐད་བཏང་སྐད་བཤད་ཟེར་ན་ང་ཡོང་དགོས། ཡིན་ནའི་གཉིས་ཀ་འགྲན་བསྡུར་གྱི་ངོ་བོ་འདྲ་བོ་བྱས་བྱས་ཨ་ནི་གནས་ཚུལ་གཅིག་བཤད། ཁྱོད་ག་རེ་བྱེད་ཀྱི་ཡིན་པ། ཁྱོད་ག་རེ་བྱེད་ཀྱི་ཡིན་པ་ཟེར་ན་གཅིག་རེད། ད་འདིའི་སྒང་ལ་སྣོན་པ་མང་པོ་ཞིག་བརྒྱབ་བྱས་བྱས་ཡོང་པ་ཡིན་ན་སྤྱི་ཚོགས་དུམ་བུ་འགྲོ་ཡ་ལས་མ་གཏོགས་ཅིག་གི་སྤྱི་ཚོགས་གཅིག་སྒྲིལ་ལ་ཕན་གྱི་མི་འདུག་ཟེར་ནས་ང་འདི་མཉམ་ཞུགས་བྱེད་ཀྱི་མེད་ཟེར་ལབ་ཡ་རྒྱུ་མཚན་གཅིག་འདི་རེད། གཉིས་པ་འདི་ནད་ཡམས་ཀྱི་སྐབས་ལ་ཡང་ང་མི་དངོས་སུ་ཐུག་ག་འགྲོ་གི་མེད། ང་ལ་འོས་ཁ་ཤས་ཅིག་ཐེབས་པ་རག་པ་ཡིན་ནའི་སྲོག་ལ་ཉེན་ཁ་ཆགས་ཀྱི་འདུག་དེ་ཡིན་པའི་སོང་ཙང་ང་རང་བསྡད་ས་སྦེལ་ཀོབ་པའི་གཞིས་ཆགས་མི་འབོར་ཆེ་ཤོས་རེད། དེ་ལས་སྐད་ཆ་བཤད་མེད། ནང་ལ་འཛུལ་ནས་དྲ་རྒྱ་རང་ཐོག་ནས་སྐད་ཆ་བཤད་ནས་བསྡད་པ་ཡིན། དེ་སྟབས་ཡག་ཅིག་ལ་ངས་ཁྱེད་རང་ཚོ་ལ་ཡ་ག་རེ་ཞུས་ཡོད་ཟེར། ཁྱེད་རང་ཚོ་ང་ལ་འགན་འདི་བསྐུར་བ་ཡིན་ན་ངས་འདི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 ་བྱེད་ཀྱི་ཡིན་ལབ་མ་གཏོགས་འོས་མི་གཞན་པ་གི་མིང་ཡང་བཏོན་མེད། ཡག་ག་བཤད་མེད། སྡུག་ག་བཤད་མེད། མ་འོངས་པའི་འོས་བསྡུ་ནང་ལོགས་ལ་ང་གསལ་བསྒྲགས་ཁྱབ་བསྒྲགས་བྱེད་ག་འགྲོ་ཡ་གི་བསམ་བློ་མེད། འོས་གཞི་ལ་ལངས་པ་ཡིན་ན། དེ་དུམ་བུ་འགྲོ་གི་འདུག་དེ་དགོས་ཡ་མི་འདུག་ད་མི་མང་གིས་ངས་ཅིག་འཇོན་གི་འདུག་བྱེད་ཐུབ་ཀྱི་འདུག་བསམ་ན་ནི་མི་མང་ང་ལ་བླུག་གི་རེད། འོས་འཕེན་གི་རེད། མི་མང་གིས་ངས་འཇོན་གི་མི་འདུག་བསམ་ན་ནི་འོས་འཕེན་གི་མ་རེད། དེ་ངའི་ལས་དབང་རེད། I travel around the world Yo viajo en todo el mundo to speak about the sufferings of my people in my country under the communist Chinese government. Para hablar del sufrimiento de mi pueblo bajo el yugo del comunismo chino.